Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་སྒྲིག་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་ངོ་10་འཁོར་བའི་དུས་དྲན་གྱི་ཐོག་ལ་བཀའ་སློབ་གནང་བའི་གནས་ཚུལ་དང། 2010་ཡི་ལོ་ལ་བོད་དོན་གྱི་སླད་ལ་སྐད་འབོད་བྱེད་མཁན་བོད་མི་ཞིག་བསྐྱར་དུ་འཛིན་བཟུང་བྱས་པའི་གནས་ཚུལ་དང། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་གྱི་སླད་ལ་ཟས་བཅད་ངོ་རྒོལ་དེ་རེ་ཞིག་མཚམས་འཇོག་གནང་བའི་གནས་ཚུལ་དང། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ཀྱི་ནང་ལ་བོད་ཀྱི་སྐྱེ་ཁམས་ཁོར་ཡུག་གི་གནད་དོན་དང་ཨེ་ཤི་ཡའི་འཕེལ་རྒྱས་དང་འབྲེལ་བའི་སྐོར་ལ་གྲོས་གླེང་ཞིག་གནང་བའི་གནས་ཚུལ་དང། ཏུར་ཀི་ཡུལ་གྱི་ནང་ལ་འབར་གས་ཀྱི་གཏོར་སྐྱོན་གནས་ཚུལ་དེའི་ཐད་ལ་འཇིགས་སྐུལ་པར་བློ་དོགས་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་དང་། དེ་མིན་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། རྒྱ་གར་བཞུགས་སྒར་རྡ་རམ་ས་ལའི་གངས་ཅན་སྐྱིད་གཤོངས་སུ་ལྟེ་གནས་མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་ངོ་10་འཁོར་བའི་དུས་དྲན་མཛད་སྒོའི་ཐོག་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་ན་གཞོན་ཚོས་སོ་སོ་རང་ཉིད་དང་སྤྱི་ཚོགས་ད་ག་ནང་བཞིན་འཛམ་གླིང་སྤྱི་ཡོངས་ལ་ཕན་ཐོགས་སྒྲུབ་ཐུབ་པའི་གོ་སྐབས་དང་འོས་འགན་ཆེན་པོ་ཞིག་ཡོད་ཅེས་བཀའ་སློབ་ཟབ་མོ་སྩལ་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་10་པའི་ཚེས་10་ཉིན་མོ་རྡ་ས་གངས་ཅན་སྐྱིད་གཤོངས་སུ་གནས་པའི་མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭའི་དབུ་འཛིན་དགེ་ལས་དང་སློབ་ཕྲུག་ན་གཞོན་ཚོས་སྤྲོ་སེམས་འཁོལ་བའི་དགའ་བསུའི་གླུ་དབྱངས་ཀྱི་སྒོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སློབ་གྲྭའི་དུས་དྲན་གྱི་མཛད་སྒོར་ཕེབས་བསུ་ཞུས་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དགོངས་བཞེད་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་དང་། མ་འོངས་བོད་མིའི་རྩ་དོན་གྱི་དམིགས་ཡུལ་བཅས་དགོངས་དོན་གཞིར་བཟུང་གསར་འཛུགས་གནང་བའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་དབུ་བརྙེས་ནས་ལོ་ངོ་10་འཁོར་བའི་དུས་དྲན་གྱི་མཛད་སྒོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་དང་བཅས་མཛད་སྒོར་ཐོག་མར། སློབ་ཕྲུག་བྱིས་པ་ཕོ་མོ་ཁག་ཅིག་གིས་དུས་བཟང་གཉིས་འཛོམས་ཀྱི་མཆོད་སྤྲིན་ཞེས་པའི་བཀྲ་ཤིས་རྟེན་འབྲེལ་གྱི་གླུ་གཞས་སྙན་འབུལ་ཞུས་པ་དང་། དེ་ནས་འབྲིང་རིམ་སློབ་ཕྲུག་ཁག་ཅིག་གིས་བོད་ཡིག་གི་དབྱངས་གསལ་སྐོར་ལ་རིགས་ལམ་རྟགས་གསལ་སྤྱན་འབུལ་ཞུས་པའི་རྗེས་སུ། ངས་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་གསུང་བཤད་གནང་ཡོད་པ་རེད། དེ་རྗེས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་ཀྱིས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་གསུང་འཕྲིན་སྙན་སྒྲོན་གནང་བའི་ནང་། 2004་ཟླ་བ་9་པའི་ནང་བོད་མི་མང་སྤྱི་འཐུས་སྐབས་13་པའི་གྲོས་ཚོགས་ཚོགས་དུས་བརྒྱད་པར་དཔལ་ལྡན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེས་དབུ་ཁྲིད་པའི་བཀའ་ཤག་སྐབས་12་པའི་ཐོག་ནས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་འཆར་འབུལ་གྱིས་གྲོས་ཚོགས་ནས་སྤྱི་མོས་གཏན་ལ་ཕབ་པ་ཐུབ་པ་བྱུང་ཡོད། ཡང་དཔེ་སྟོན་སློབ་གྲྭ་འདིའི་ཐོག་ལ་མཛད་ཁུར་ཆེ་བཞེས་གནང་མཁན་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། བོད་པའི་སྤྱི་ཚོགས་ནང་ལ་མི་མང་པོ་གཅིག་གིས་ཤེས་ཡོན་སྲིད་བྱུས་དེ་ངས་བཟོས་བཞག་པའི་བཟོ་འདྲ་ཅིག་དགོངས་མཁན་དེ་འདྲ་ཡོད་ས་རེད། ང་ཚོ་བཀའ་ཤག་གི་སྐབས་ལ་འགོ་འཛུགས་བྱས་པ་དངོས་ཡོད་ཀྱི་གནས་ཚུལ་རེད་མ་གཏོགས། ཤེས་ཡོན་གྱི་སྲིད་བྱུས་དེ་ངས་མི་གཅིག་གིས་བཟོས་བཞག་པ་ཅིག་མིན་པ་དེ་ངེས་པར་དུ་མཁྱེན་དགོས་པ་ཅིག་རེད། བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་འདི་ནི་ཁོང་གིས་བཟོས་པ་ཞིག་མ་ཡིན་པར། གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་སྲིད་བྱུས་ཤིག་ཡིན་པའི་གསལ་བཤད་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭ་འདི་ནི་ཐོག་མར་སློབ་གྲྭ་ཆུང་ཆུང་ཞིག་ནས་ད་ཆ་དཔེ་སྟོན་སློབ་གྲྭར་བསྒྱུར་རྒྱུར་ལོ་དང་ཟླ་བ་མང་པོ་བསྟུད་མར་དཀའ་ལས་རྒྱག་མཁན་དགེ་རྒན་དང་ལས་བྱེད་སོགས་དང་མཐུན་འགྱུར་གྱི་རོགས་རམ་གནང་མཁན་ཚང་མའི་འབད་བརྩོན་གྱིས་གྲུབ་འབྲས་ཡིད་དབང་འཕྲོག་པ་ཞིག་བྱུང་ཡོད་པར་བསྔགས་བརྗོད་ཡོད་ཅེས་གསུངས་ཡོད་པ་རེད། ང་ཚོ་བཙན་བྱོལ་ཆགས་ནས་ད་རིམ་པ་དང་པོ་རུ་དེ་ད་ང་ཚོ་བོད་པའི་ཅིག་ཆོས་དང་རིག་གཞུང་ཅིག་གཏིང་ཟབ་ཅིག་ཡོད་བསྡད་པ་ད་འདི་ཅིག་གི་ཉར་ཚགས་བྱེད་ཡ་དེ་གལ་ཆེ་ཤོས་ལ་བརྩིས་བྱས་འགྲོ་སྟངས་འདུག་སེ་རེད། ད་ང་ཚོའི་ཆོས་དང་རིག་གཞུང་ཅིག་བདག་པོ་བརྒྱབ་ནས་འཛིན་སྐྱོང་བྱེད་སྟངས་དེ་ཅིག་དངོས་གནས་ཅིག་འཛམ་བུ་གླིང་སྤྱི་འགྲེ་སྤྱི་གསུང་ཅིག་གི་མི་གྲལ་ལ་ཚུད་པ་ཅིག་གི་ཐོག་ནས་སོ་སོའི་ཐུན་མོང་མ་ཡིན་པའི་ཨ་ནི་རྣམ་པ་ཟེར་ནས་མི་འདུག་སོ་སོའི་མི་རིགས་ཀྱི་ཁྱད་ཆོས་དེ་ཟིན་ཐུབ་པ་ཅིག་ཟིན་ཐུབ་ཡག་གི་སྤོབས་པ་ནི་ཡོད་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་མི་རབས་གསར་པ་འདི་ནི་མ་འོངས་པ་ན་བཟང་པོའི་སོན་རྩ་ལྟ་བུ་ཞིག་ཡིན་པས་དམིགས་བསལ་གྱི་འགན་ཁུར་དང་གོ་སྐབས་ཡོད་པ་ཞིག་རེད་ཅེས་བཀའ་གནང་ཡོད་པ་རེད། ད་དེ་འདྲ་ཡིན་དུས་ང་ཚོ་དེ་སྤྱིར་ཡང་ད་རྒྱ་གར་ནང་ལ་ཡོད་བསྡད་པའི་ང་ཚོའི་བོད་པའི་སློབ་གྲྭ་ཁག་དེ་ཡིན་དེ་གལ་ཆེན་པོ་ཞེ་པོ་ཆགས་ཡོང་གི། ང་རང་ཚོས་བོད་རང་ཉིད་ཀྱི་ཅིག་ཆོས་དང་རིག་གཞུང་མི་རིགས་དང་བཅས་པ་སྲུང་སྐྱོབ་བྱེད་ཡ་ཙམ་མ་ཡིན་པའི་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡིན་ནའི་བོད་ཀྱི་མིག་དཔེ་སྟོན་ཐུབ་ཡ་ཅིག་དང་ཅིག་རིམ་པས་རིམ་པས་ཀྱི་ལམ་སྟོན་བྱེད་ཐུབ་ཡ་ཅིག་གི་གོ་སྐབས་ཡོད་པའི་བཟོ་འདྲ་ཅིག་རེད། ཡང་སྒོས་ལྷག་པར་ཅན་དུ་ད་ཨ་མདོ་དེ་དཔེ་སྟོན་སློབ་གྲྭ་འདི་ནས་ད་ཨ་མདོ་ཁྱེད་རང་ཚོས་ཅིག་གཙོ་བོ་བོད་ཡིག་གི་ཐོག་ལ་ཤུགས་རྒྱབ་པ་དང་འབྲེལ་བའི་ཐོག་ནས་དེ་འདྲས་ཀྱི་ད་སློབ་ཚན་ཅིག་ཁྱེད་རང་ཚོས་བྱེད་བསྡད་ཀྱི་ཡོད་རེད། འོ་ད་དེའི་དེ་མ་འོངས་པ་ལ་ཡ་བོད་མི་ཙམ་གྱི་ད་དོན་དག་མ་ཡིན་པ། གང་ལྟར་ཅིག་གི་རྒྱ་གར་ཨ་ནི་འཛམ་བུ་གླིང་སྤྱི་ལ་ཡིན་ནའི་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ། མ་འོངས་པ་ལ་རྒྱ་ནག་ནང་ལ་ཨ་འདའི་གནས་སྟངས་འདི་གི་ཤེས་ཡོན་ཡར་རྒྱས་འགྲོ་གི་ཡོད་རེད་དེ། ཡིན་ནའི་ སེམས་ཀྱི་དཀའ་ངལ་སེལ་མ་ཐུབ་ཡ་ཅིག་དང་། ཡ་རབས་སྤྱོད་བཟང་གི་ཕོངས་བསྡད་པ་ཅིག་དེ་རིང་གི་རྒྱ་ནག་ནང་ལ་གསལ་པོ་ཞིག་འདུག་ག་རིམ་པས་རིམ་པས་ཀྱི་ང་ཚོས་དེ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཡིད་དབང་འཕྲོག་ཡ་ཅིག་ཏན་ཏན་བཟོ་ཐུབ་ཀྱི་རེད། ཡང་མཛད་སྒོ་འདིའི་ཐོག་ལ་གཞི་རིམ་འོག་མའི་འཛིན་གྲྭ་དང་པོ་ནས་ལྔ་པའི་བར་གྱི་སློབ་ཕྲུག་ལྔ་ཡིས་བོད་ཡིག་སྙན་རྩོམ། བོད་རྒྱལ་ཁབ་ཀྱི་བདེ་དོན་ཆེད་དུ་བོད་སྐད་ཡིག་ སྐྱབས་མགོན་ལགས་ཞེས་པ་ཞིག་གྱེར་འདོན་གནང་བའི་རྗེས་སུ་འཛིན་རིམ་10པའི་སློབ་ཕྲུག་གཉིས་ཀྱིས། And one child, language in Siliguri origin. དབྱིན་ཡིག་གི་སྙན་རྩོམ་ཞིག་ཀྱང་གྱེར་འདོན་གནང་བ་སོགས་ཀྱི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་བློ་མའི་ལྗགས་ལུང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། བོད་ཡིག་དང་དབྱིན་ཇིའི་གནས་ཚད་ལ་ཞིབ་འཇུག་གནང་སྐབས། སྐབས་དེར་དཔེ་སྟོན་སློབ་གྲྭའི་སློབ་ཕྲུག་རྣམས་ལ་བོད་ཡིག་དང་དབྱིན་ཇིའི་གནས་ཚད་སློབ་གྲྭ་རྩེ་ཕུད་གྲས་ལ་ཚུད་ཡོད། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་སྤྱི་བསྟན་འཛིན་རྡོ་རྗེ་ལགས་ཀྱིས་ལས་བསྡོམས་སྙན་ཞུའི་ནང་ལ་གསུངས་དོན་ལྟར། སློབ་གྲྭ་འདི་ཐོག་མར་སློབ་ཕྲུག་64ནས་འགོ་འཛུགས་གནང་སྟེ། རིམ་བཞིན་སློབ་ཕྲུག་ཇེ་མང་དུ་སོང་སྟེ། 2011གི་ལོ་ལ་གངས་སྐྱིད་སམ་བྷོ་ཊ་ཉིན་སློབ་དེ་བཞིན་དཔེ་སྟོན་སློབ་གྲྭའི་ངོ་བོར་གྱུར་ནས། ད་ལྟའི་ཆར་སྔོན་འགྲོ་ནས་འཛིན་རིམ་10པ་བར་ལ་ཁྱོན་བསྡོམས་སློབ་ཕྲུག་370ཙམ་དང་། དགེ་རྒན་38དང་ལས་བྱེད་15བཅས་དགེ་ལས་53ལྷག་ཙམ་ཞིག་ཡོད་པ་རེད། རྒྱ་ནག་གཞུང་གིས་2010ལོ་ལ་བོད་དོན་གྱི་ལས་ལ་ཞི་བའི་སྐད་འབོད་གནང་མཁན་བོད་མི་ཞིག་བསྐྱར་དུ་འཛིན་བཟུང་བྱས་པའི་གནས་ཚུལ་ཐོན་བཞག་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཟླ་བ་སྔོན་མའི་ཟླ་མགོ་ལ་བོད་མདོ་སྨད་མཚོ་སྔོན་ཞིང་ཆེན་ནས་ཡིན་པའི་བོད་མི་བསམ་གྲུབ་རྒྱ་མཚོ་ལགས་མཚོ་སྔོན་གྱི་ཤར་ཕྱོགས་ནས་ནུབ་ཕྱོགས་སུ་བསྐྱོད་བཞིན་པའི་སྐབས་དེ་ལ་ལམ་བར་དུ་ཁོང་བསྐྱར་དུ་འཛིན་བཟུང་བྱས་ནས། ད་ལྟ་ཁོང་མདའ་བཞི་རྫོང་ལྟ་སྲུང་ཁང་ཞིག་ཏུ་བཙོན་ཉར་བྱས་ཡོད་པ་རེད། བསམ་གྲུབ་རྒྱ་མཚོ་ལགས་ཀྱིས་དེ་སྔ་2010ལོ་ལ་ལྷ་སའི་གཙུག་ལག་ཁང་གི་མདུན་ཐང་དུ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་གཏོང་དགོས་སོགས་ཀྱི་སྐད་འབོད་བྱེད་བཞིན་པའི་སྐབས་དེར། རྒྱ་མིའི་དྲག་ཆས་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཏེ། ཁོང་གི་ཐོག་ལ་ལོ་ལྔའི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། དེ་ནས་འདི་ལོའི་ཕྱི་ཟླ་ལྔ་པའི་ནང་ལ་བཙོན་འཇུག་གི་དུས་ཚོད་ཚང་སྟེ་ཕ་ཡུལ་དུ་ཕྱིར་ལོག་གནང་ཡོད་པ་རེད། འོན་ཀྱང་ད་རེས་ཁོང་གིས་སྐད་འབོད་གནང་བའི་སྐབས་དེར་ཁོང་གི་ལག་ཏུ་བོད་མི་ས་ཡ་དྲུག་གཉིད་ལས་སད་དེ་ཡར་ལོངས་ཤོག་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་སོགས་བྲིས་པའི་ཡིག་ཆ་མང་པོ་ཞིག་ཐོན་ཡོད་པར་བརྟེན། སླར་ཡང་ཁོང་རྒྱ་མིའི་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཏེ་བཀག་ཉར་བྱེད་བཞིན་པ་རེད། རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་གདན་ས་དགའ་ལྡན་དགོན་པར་རིས་མེད་མཁས་པའི་བགྲོ་གླེང་ཞིག་ཚོགས་ཡོད་པ། འདིའི་ནང་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་རིས་མེད་ཆོས་བརྒྱུད་ཁག་གི་མཁས་པ་50ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། ཁ་སང་ཕྱི་ཟླ་10པའི་ཚེས་13རེས་གཟའ་ཟླ་བའི་ཉིན་མོ། རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་གདན་ས་དགའ་ལྡན་དགོན་པར་རི་བོ་དགེ་ལུགས་པ་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་ཚོགས་ཆུང་གི་གོ་སྒྲིག་འོག་ལ། དབུ་མ་དང་ཚད་མའི་སྐོར་ལ་རིས་མེད་མཁས་པའི་བགྲོ་གླེང་ཞིག་དབུ་འཛུགས་གནང་ཡོད་པ་རེད། ཕྱི་ཚེས་13ནས་22ཀྱི་བར་ཉིན་གྲངས་10འི་མཁས་པའི་བགྲོ་གླེང་འདིའི་ནང་ལ་བྱང་རྩེ་ཆོས་རྗེ་རྗེ་བཙུན་བློ་བཟང་བསྟན་འཛིན་དབུ་བཞུགས་ཀྱི་ཐོག་ཤར་བྱང་གི་མཁན་རིན་པོ་ཆེ་དང་འབྲས་སྤུངས་བློ་གསལ་གླིང་གི་མཁན་རིན་པོ་ཆེ། ས་སྐྱ་མཁན་ཆེན་བསོད་ནམས་རྒྱ་མཚོ་གཙོས་པའི་བོད་ཀྱི་ཆོས་བརྒྱུད་ཆེན་པོ་རྙིང་མ་དང་བཀའ་བརྒྱུད། ས་སྐྱ། དེ་བཞིན་དགེ་ལུགས་དང་གཡུང་དྲུང་བོན་བཅས་ཀྱི་མཁས་པ་མི་སྣ་50ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། བགྲོ་གླེང་དབུ་འབྱེད་ཀྱི་ཉིན་དང་པོ་དེ་ལ་དགེ་ལུགས་ཡོངས་ཀྱི་རྒྱལ་བའི་བརྟན་བཞུགས་དང་བཀའ་དྲིན་རྗེས་དྲན་ཚོགས་ཆུང་གི་རྒྱུན་ལས་ཚོགས་གཙོ་དགེ་ལུགས་སྤྱི་འཐུས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་ཀྱིས་བགྲོ་གླེང་འདིའི་བྱུང་རིམ་གྱི་རྒྱབ་ལྗོངས་ངོ་སྤྲོད་ཀྱི་གསུང་བཤད་ཀྱི་སྙིང་དོན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ནས་དུས་སུ་བཀའ་སློབ་ཕེབས་དོན་བཞིན། ང་ཚོར་རྒྱལ་བའི་བཀའ་བསྟན་བཅོས་ཚད་ལྡན་ཡོད་པ་དེའི་ཐོག་ལ་མཁས་པའི་བྱ་བ་འཆད་རྩོད་རྩོམ་གསུམ་གནང་ཕྱོགས་སྔར་ནས་ཡོད་པ་དེ་དག་དེང་དུས་དང་མཐུན་པར་ཚད་ལྡན་ཡོང་ཕྱིར། ལུང་དང་རིགས་པའི་ལམ་ནས་དགག་བཞག་སྤོང་གསུམ་གྱི་ལམ་ནས་བཀའ་དང་བསྟན་བཅོས་དག་ལ་བགྲོ་གླེང་གནང་སྟེ། ཆོས་བརྒྱུད་ཕན་ཚུན་རྡོག་རྩ་གཅིག་སྒྲིལ་ཡོང་སླད་སོགས་ཀྱི་སྐོར་ཡིན་གསུངས་ཏེ། བགྲོ་གླེང་དེ་འགོ་ཁྲིད་ཞུས་པ་ཞིག་ཡིན་ཞེས་གསུངས་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་གྱི་ཐོག་ལ་རྒྱལ་སྤྱིའི་དོ་སྣང་ཆེ་བཞེས་ཡོང་ཐབས་སུ་དུས་ཡུན་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་ཟས་བཅད་ངོ་རྒོལ་གནང་བའི་རྗེས་སུ། རྒྱལ་ས་ལྡི་ལིར་ཡོད་པའི་རྒྱལ་ཚོགས་ཀྱི་གཞུང་འབྲེལ་མི་སྣ་ཁག་གིས་ཕྱག་ཡིག་གནང་བ་ལྟར། དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་དེ་རེ་ཞིག་མཚམས་འཇོག་གནང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་འཐུས་མི་གསུམ་གྱིས་བོད་དོན་སྤྱི་དང་ལྷག་པར་དུ་བོད་ཀྱི་ནང་ལ་བོད་མི་140བརྒལ་བ་ཞིག་གིས་རང་ལུས་མེར་སྲེག་གི་གནས་ཚུལ་སོགས་དེང་སྐབས་ཛ་དྲག་གནས་སྟངས་འདིའི་ཐོག་ལ་རྒྱལ་སྤྱིའི་དོ་སྣང་དང་སེམས་ཁུར་ཡོང་སླད། ཉིན་གྲངས་32ཀྱི་རིང་ལ་ཟས་བཅད་ངོ་རྒོལ་གནང་བའི་རྗེས་སུ། ཕྱི་ཟླ་10པའི་ཚེས་11གི་ཉིན་མོ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་གར་གྱི་ནང་གཏན་བཞུགས་འབྲེལ་མཐུད་པ་སྐུ་ཞབས་ཡུ་རི་ཨ་ཧྥ་ན་སི་ཡེབ་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་མི་སྣ་སྐུ་ཞབས་ཨི་ཝན་སི་མོ་ནོ་ཝིཆ་རྣམ་གཉིས་ཀྱིས་ཟས་བཅད་ངོ་རྒོལ་བ་གཞོན་ནུའི་ཚོགས་གཞོན་རྟ་མགྲིན་ཧྲི་གཅོད་ལགས་དང་། དཔལ་འབྱོར་འགན་འཛིན་པ་བསྟན་འཛིན་དབང་ཕྱུག་ལགས་དང་། ཕྱི་དྲིལ་འགན་འཛིན་པ་ཚེ་རིང་སྒྲོལ་མ་ལགས་བཅས་ཀྱི་སར་ཆེད་མངགས་ཕེབས་ཏེ། གཞོན་ནུའི་འབོད་སྐུལ་སྙན་ཞུར་རྒྱལ་ཚོགས་ཀྱི་བརྡ་ལན་ཕྱག་བྲིས་ཤིག་གནང་སྟེ། བོད་མིའི་ཆོད་སེམས་ལ་བསྔགས་བརྗོད་ཡོད་ཅེས་དང་། འོན་ཀྱང་ཁོང་རྣམ་པའི་གཟུགས་པོའི་གནས་སྟངས་ཀྱི་ཐད་ལ་བློ་འཚབ་ཡོད་ཅེས་གསུངས་ཏེ། And whatever your motivations are and your political aspirations are, we believe that life is sacred. You should not end it in a hunger strike. ཟས་བཅད་ངོ་རྒོལ་དེ་རེ་ཞིག་བར་མཚམས་འཇོག་རྒྱུར་རེ་སྐུལ་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས་ད་རེས་དམིགས་ཡུལ་གསུམ་དང་དགོས་འདུན་དོན་ཚན་ལྔར་རྒྱལ་ཚོགས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་བརྡ་ལན་གནང་བ་འདི་ནི་བོད་མི་རྣམས་ཀྱིས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཞི་བའི་ལས་འགུལ་སྤེལ་བ་དེར་རྒྱལ་ཁར་ངོས་འཛིན་ཞིག་གནང་གི་ཡོད་ཅེས་གསུངས་ཡོད་པ་རེད། ཨོ་སི་ཀྲི་ལི་ཡ་ཡུལ་གྱི་གྲོས་ཚོགས་ཀྱི་ཚོགས་ཁང་གི་ནང་ལ་བོད་ཀྱི་སྐྱེ་དངོས་ཁོར་ཡུག་གི་གནད་དོན་དེ་ནི་ཨེ་ཤི་ཡའི་འཕེལ་རྒྱས་ཀྱི་དུས་རབས་ཀྱི་འགག་རྩའི་གནད་དོན་ཞིག་ཡིན་པའི་སྙན་ཐོ་ཞིག་དབུ་འབྱེད་དང་དེ་ནང་བཞིན་གྲོས་གླེང་གནང་ཡོད་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། སྤྱི་ཟླ་10་པའི་ཚེས་13་གཟའ་མིག་དམར་ཉིན་ཨོ་སི་ཀྲི་ལི་ཡའི་རྒྱལ་ས་ཁེན་བེ་རའི་གྲོས་ཚོགས་སུ་བོད་ཀྱི་སྐྱེ་ཁམས་ཁོར་ཡུག་སྐོར་གྱི་ཚོགས་འདུ་ཞིག་འཚོགས་པ་དང་བསྟུན། ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་ལྷན་ཁང་གིས་ཨེ་ཤི་ཡའི་འཛམ་བུ་གླིང་ཁ་ལོ་བསྒྱུར་བའི་དུས་རབས་ཞེས་གྲགས་པའི་དུས་རབས་21་པའི་འཕེལ་རྒྱས་ཀྱི་འགག་རྩ་གཅིག་བོད་ཀྱི་སྐྱེ་ཁམས་ཁོར་ཡུག་ལ་ཐུག་ཡོད་པའི་སྐོར་གྱི་སྙན་ཐོའི་དེབ་དེ་དབུ་འབྱེད་གནང་ཡོད་པ་རེད་ལ། ལས་འགུལ་འགན་འཛིན་གདོང་འདུས་སྐྱིད་འཛོམས་ལགས་ཀྱིས་བོད་ཀྱི་ཁོར་ཡུག་གནས་བབ་དེ་ཨེ་ཤི་ཡའི་རྒྱལ་ཁབ་11་ལྷག་གི་མི་འབོར་ས་ཡ་མང་པོའི་འཚོ་གནས་དང་ཐད་ཀར་འབྲེལ་བ་ཡོད་པས། བོད་ཀྱི་གཙང་པོ་དང་རྒྱུག་ཆུ་ཁག་ཨེ་ཤི་ཡའི་མི་མང་གི་འཐུང་ཆུའི་འབྱུང་ཁུངས་ཡིན་པར་བརྟེན། བོད་ཀྱི་གནད་དོན་དེ་ཆབ་སྲིད་རྐྱང་པའི་གནད་དོན་ཞིག་མ་ཡིན་པར། དུས་རབས་འདིའི་ཁོར་ཡུག་གི་གནད་དོན་ཆེན་པོ་ཞིག་ཡིན་སྟབས། བོད་ལ་ཉེ་དུས་སའི་གོ་ལའི་སྣེ་མོ་གསུམ་པ་དང་ཨེ་ཤི་ཡའི་ཆུ་མཛོད་ཅེས་མིང་བཏགས་པ་རེད་ཅེས་གསུངས་འདུག། ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཝ་རན་ཨེན་ཆ་གིས། བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བཞིན་པའི་གནད་དོན་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཤེས་རྟོགས་གང་འཚམ་ཡག་པོ་ཡོད་ཀྱང་། བོད་ཀྱི་སྐྱེ་ཁམས་ཁོར་ཡུག་གནས་བབ་དེ་རྒྱལ་སྤྱི་དང་བྱེ་བྲག་ཏུ་ཨེ་ཤི་ཡའི་དཔལ་འབྱོར་དང་ཐོན་ཁུངས་ཡར་རྒྱས་ལ་གལ་གནད་ཇི་འདྲ་ཆགས་ཡོད་མིན་ཤེས་མཁན་ཉུང་ཉུང་ཡིན་སྟབས། སྡིངས་ཆ་དེའི་བརྒྱུད་གནད་དོན་དེ་གསལ་པོ་བཟོས་པ་ཡིན་ཞེས་གསུངས་འདུག། བོད་ཀྱི་ཁོར་ཡུག་ཚོགས་འདུར་ཁོང་གཙོས་པའི་གྲོས་ཚོགས་འཐུས་མི་12་ལས་མང་བས་མཉམ་ཞུགས་གནང་ཡོད་པ་དང་། གཞུང་གི་གནད་ཡོད་མི་སྣ། ལྗང་ཁུ་ཚོགས་པའི་ཚོགས་མི། བོད་དོན་རྒྱབ་སྐྱོར་བ་བཅས་ཀྱིས་མཉམ་ཞུགས་གནང་ཡོད་ཅིང་། སྡིངས་ཆ་དེའི་ཐོག་རྒྱ་ཆེ་བའི་བོད་ཀྱི་འཐབ་རྩོད་ནང་ཆུང་ས་བོད་ཀྱི་ཁྱིམ་ཚང་གཅིག་དང་མི་སྒེར་གཅིག་གིས་གདོང་ལེན་ཇི་ལྟར་བྱེད་བཞིན་པའི་སྐོར། ཆབ་སྲིད་བཙོན་ཟུར་དང་རྩོམ་པ་པོ་རྨེའུ་ཀོན་རྒྱམ་ལགས་ཀྱིས་འགྲེལ་བཤད་གནང་ཡོད་པ་རེད། ད་རེས་རང་གི་ཚོགས་སྡེ་ནང་ངས་སོང་ང་རང་གི་སྤོ་བོ་རྨོ་བོ་གི་ལོ་རྒྱུས་བཤད། ཨ་ནི་ངའི་སྤོ་ལགས་ག་འདྲས་སེ་རྒྱ་ནག་གིས་གྲོངས་ཡོད་མེད། ངའི་རྨོ་མོ་ག་འདྲས་སེ་རྒྱ་ནག་གིས་གྲོངས་ཡོད་མེད། ངའི་པཱ་ལགས་ཐེངས་མ་གསུམ་ལ་རྒྱ་མིའི་བཙོན་ཁང་ནང་བཅུག་རྒྱ་མིའི་བཙོན་ཁང་ནང་བཅུག་ཡོད་དུས་ཁོ་རང་གི་རྐུན་མ་ཇག་པ་བྱས་ནི་མ་ཡིན་པ། ཨ་ནི་ཆབ་སྲིད་དང་འབྲེལ་བ་རྐྱང་རྐྱང་གི་ནི་འདི་བྱས་ཡིན་པ། དམིགས་བསལ་གི་ངའི་ཨ་མ་ལགས་ད་ལྟ་འདྲ་བོ་ཡིན་ན་ངའི་ཕ་མ་གཅིག་གི་སྤུན་ཀྱག་གཅིག་ཕ་གི་བཙོན་ཁང་ནང་ལོ་གསུམ་བཅུག་ཡོད་པ་དེ་ཚོ་ཆ་ཚང་བཤད་འདུག་ཨ་ནི་ངས་ཕྱོགས་གཅིག་ནས་ངས་ང་རང་གི་ནང་མིའི་གནས་སྟངས་རེད་ལ། ཕྱོགས་གཅིག་ནས་དངོས་ཡོད་གནས་ཚུལ་ཡིན་དང་། ཨ་ནི་ང་ཁོང་ཚོ་ལ་ཁུངས་སྐྱེལ་ཡ་དང་། རྒྱ་ནག་གཞུང་གི་བོད་ཀྱི་སྲིད་བྱུས་དེ་གདུག་རྩུབ་ག་འདྲས་སེ་ཡོད་མེད། རྒྱ་ནག་གཞུང་གི་སྲིད་བྱུས་ཀྱི་ཨ་ནི་བོད་ཀྱི་ཐོག་ལ་འཛིན་པའི་གི་ག་རེ་ཟེར་ཤུགས་རྐྱེན་ག་འདྲས་སེ་ཐེབས་ཀྱི་ཡོད་མེད། ཁྱིམ་ཚང་གཅིག་གི་གནས་བབ་ག་འདྲས་སེ་ཡོད་མེད། ས་ཁུལ་གཅིག་གི་གནས་སྟངས་ག་འདྲས་སེ་ཡོད་མེད། དེ་གཅིག་ཁོང་ཚོ་ལ་ཕ་གི་ལ་ཁུངས་སྐྱེལ་ཐུབ་དུས་ཨ་ནི་ཁོང་ཚོ་དེ་ལ་ཡིད་ཆེས་ཀྱི་འདུག་ཡིད་ཆེས་དུས་ཨ་ནི་ཁོང་ཚོ་འདྲ་བོ་ཡིན་ན་བསམ་བློའི་ནང་ངས་དངོས་གནས་བོད་ཀྱི་འཐབ་རྩོད་ཅིག་བྱེད་དགོས་ཀྱི་འདུག་དེ་རྒྱལ་སྤྱིའི་སྒང་ལ་དྲིལ་བསྒྲགས་གཅིག་པོ་མ་ཡིན་པ་གི་མི་གི་དཔང་རྟགས་བྱས་ནས་འདི་འདྲས་འདི་འདྲས་འདུག་ཟེར། ཁོང་ཚོ་ལ་རང་བཞིན་གྱི་དེའི་སྒང་ནས་ཀྱི་སེམས་འགུལ་ཐེབས་ཡ་དང་། ཨ་ནི་དེའི་སྒང་ནས་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ཟེར་ཡ་འདྲ་བོ་དང་། ང་ཚོ་མུ་མཐུད་ནས་ཁྱེད་རང་ཚོ་འབྲེལ་བ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དང་། ང་ཚོ་མ་འོངས་པ་ཅིག་ཚོགས་འདུ་ཆེན་པོ་ཅིག་ང་ཚོའི་ངོས་ནས་བཀོད་སྒྲིག་བྱས་ན་ཁྱེད་རང་ཚོ་ཡོང་རོགས་བྱེད་ཟེར་ཡ་འདྲ་བོ། དེ་འདྲའི་གི་དོ་སྣང་དཔེ་ཡག་པོ་བྱེད་ཀྱི་འདུག་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཝ་རན་ཨན་ཆ་གིས་ཨོ་སི་ཀྲི་ལི་ཡའི་བོད་དོན་ལས་འགུལ་ལྷན་ཁང་གིས་བཏོན་པའི་དོན་ཚན་ལྔ་ཅན་གྱི་རེ་སྐུལ་ལ་རྒྱབ་སྐྱོར་གནང་པ་མ་ཟད། རྨེའུ་ཀོན་རྒྱམ་ལགས་ཀྱི་ནང་མིའི་གནས་བབ་ལ་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུར། བོད་དོན་གྱི་ཐོག་ལ་རྒྱུན་རིང་གི་རྒྱུས་མངའ་ཅན་དང་བོད་དོན་རྒྱབ་སྐྱོར་བ་མི་སྣ་ཁག་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བཀའ་ཤག་དེ་ནང་བཞིན་དབུས་འོས་བསྡུ་ལྷན་ཁང་བཅས་ཀྱི་མཚན་ཐོག་ལ། བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ཀྱི་ནང་ལ་དམིགས་བསལ་འོས་བསྡུའི་བརྒྱུད་རིམ་གྱི་སྐོར་ལ་བློ་འཚབ་ཆེན་པོ་ཡོད་པའི་སྙན་ཞུ་ཞིག་ཕུལ་གནང་ཡོད་པ་རེད། ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་བ་མི་སྣ་27་གྱིས་བཏང་བའི་སྙན་ཞུ་འདིའི་ནང་ལ། ཉེ་ཆར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལྷན་ཁང་གིས་རིང་མིན་བྱེད་འཆར་ཡོད་པའི་སྲིད་སྐྱོང་དང་སྤྱི་འཐུས་འོས་འདེམས་ཀྱི་ཆེད་དུ་འོས་བསྡུའི་སྒྲིག་གཞི་ཁག་ཅིག་གསལ་བསྒྲགས་གནང་བ་དེ་དག་གི་ནང་ལ། དམངས་གཙོའི་ལམ་ལུགས་དང་མི་མཐུན་པ་ཟེར་བའི་འགྲེལ་བརྗོད་གནང་བ་དེ་དག་གི་ཐད་བློ་འཚབ་ཆེན་པོ་ཡོད་ལུགས་འཁོད་ཡོད་པ་རེད། སྙན་ཞུ་འདིའི་ནང་ལ། དམངས་གཙོའི་ལམ་ལུགས་ཤིག་གི་ནང་ལ་སྤྱིར་བཏང་འོས་བསྡུའི་ཚད་འཛིན་གྱི་སྒྲིག་འཛུགས་དང་མི་མཐུན་པ་ཟེར་བའི་གནད་དོན་ཁག་བརྒྱད་མཛུབ་སྟོན་གནང་ཡོད་པ་རེད། དཔེར་ན། ད་ལྟའི་དབང་འཛིན་ལས་ཐོག་པར་ཕྱོགས་ཞེན་བྱེད་སྲིད་པའམ། ཡང་ན་དེ་དག་གིས་ཚོད་འཛིན་བྱེད་པའི་འོས་བསྡུའི་སྒྲིག་གཞི་དེ་དག་གིས་མི་སྒེར་དང་སྒྲིག་འཛུགས་ཁག་གི་གཏམ་བརྗོད་རང་དབང་ལ་ཚོད་འཛིན་བྱེད་ཀྱི་ཡོད་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། མཐའ་དོན་དུ་འོས་བསྡུའི་སྒྲིག་གཞི་དེ་དག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་རྩ་དོན་ཁག་འགན་སྲུང་དང་། འོས་བསྡུ་ལྷན་ཁང་གི་སྒྲིག་གཞི་དེ་དག་ལག་ལེན་དྲང་བདེན་ཞིག་བྱ་ཐབས་བཅས་འགན་སྲུང་བྱ་རྒྱུར་རང་དབང་ལྡན་པའི་ཁྲིམས་ལུགས་ཀྱི་སྟངས་འཛིན་ཞིག་མེད་པ་མཛུབ་སྟོན་གནང་གི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་དང་། དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་ཅིག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།